རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་དྲ་བརྙན་གཏམ་གླེང་ལེ་ཚན་ནང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་རྩོམ་རིག་དགེ་རྒན་དང་། ཨ་ནི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཞིབ་འཇུག་པ་རྒན་ཨ་འབྲུག་དཀོན་མཆོག་ལགས་གདན་འདྲེན་ཞུས་ཡོད། དེ་རིང་ང་ཚོའི་དྲ་བརྙན་གཏམ་གླེང་ནང་གཙོ་བོ་ཨ་ནི་བོད་ཀྱི་རྩོམ་རིག་གི་སྐོར་སྤྱི་དང་། དེ་དང་འབྲེལ་ནས་ཨ་ནི་ད་ཅིག་རྩོམ་རིག་གི་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲ་ཞིག་སྤྲད་ཀྱི་ཡོད་དེའི་སྒང་ལ་བགྲོ་གླེང་བྱ་གི་ཡིན། རྣམ་པ་ཚོ་གསན་གཟིགས་གནང་རོགས། ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས། དང་པོ་དེ། བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་དྲི་བ་དང་པོ་དེ་ག་ལབ་ན། ད་ཁྱོད་རང་ལྷག་པར་དུ་རྩོམ་རིག་དགེ་ལགས་ཅིག་བྱས་ནས་ལོ་མང་པོ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ད་རྩོམ་རིག་ག་ཞིབ་འཇུག་མང་པོ་ཅིག་བྱས་ཡོད་རེད། དེ་ནས་ཁྱོད་རང་གི་ད་ཅིག་སྤྱི་ཡོངས་ནས་བོད་ཀྱི་རྩོམ་རིག་ལྷག་པར་དུ་ད་དེང་རབས་རྩོམ་རིག་དེ་གི་ཅིག་གནས་ཚད་འདྲ་བོ་ག་འདྲ་ཅིག་སླེབས་ཡ་དེའི་སྐོར་ཅིག་གསུང་གི། ལགས་སོ། དེ་སྤྱིར་བཏང་ད་ང་ཚོ་སྤྱི་ཚོགས་ཀྱི་དགོས་མཁོ་འདི་ན་ཆོག་གོ། ཨ་ནི་ད་ཅིག་སོ་སོའི་མི་སྒེར་གྱི་ལས་ཀ་གདམ་ག་བྱེད་སྟངས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ཨ་ནི་དགེ་རྒན་འདྲ་བོ་ཅིག་ཆགས། ཨ་ནི་དམིགས་བསལ་གྱི་རྩོམ་རིག་གི་སྒང་ལ་ཅིག་སློབ་ཁྲིད་འདྲ་བོ་བྱེད། དེ་འདྲའི་འདྲ་བོ་ཅིག་ཆགས་པ་རེད་མ་གཏོགས་པའི་ཅིག་སོ་སོ་གི་རྒྱབ་ལྗོངས་ཀྱི་ཆ་ནས་ཅིག་ཞེ་པོ་ཅིག་དང་པོ་ནས་རྩོམ་རིག་སྒང་ལ་ཅིག་ཆེད་སྦྱོང་དང་ཡང་ན་ཅིག་དེའི་སྐོར་གྱི་ཅིག་དམིགས་བསལ་གྱི་ཅིག་ཆེད་ལས་རང་བཞིན་གྱི་ཡང་ན་ཅིག་སྡེ་ཁག་ནས་ཅིག་སློབ་སྦྱོང་བྱས་ནས་ཐོན་ཡོང་རྒྱུ་དེ་འདྲ་མ་རེད། ཅིག་དེ་སྐབས་སུ་ད་གནད་དོན་གཅིག་དེ་འདྲ་ཅིག་རེད། དེ་ནས་ལྷག་པར་དུ་བོད་ཀྱི་རྩོམ་རིག་སྤྱི་དང་ལྷག་པར་གྱི་ད་ལྟ་ཁྱོད་དྲི་བ་དེ་དེང་རབས་ཀྱི་བོད་ཀྱི་རྩོམ་རིག་གི་གནས་བབ་དེ་ག་འདྲ་རེད་ལབ་དུས་སྐབས་སུ། འདི་ང་ལྟ་བུ་ཡིན་པ་ཡིན་ན། ཕྱོགས་གཅིག་ནས་དེ་ལྐོག་གྱུར་འདྲ་བོ་རེད། གང་ཡིན་ཟེར་ན། ངའི་རྒྱབ་ལྗོངས་ཀྱི་ད་ལྟ་སློབ་སྦྱོང་གི་རྒྱབ་ལྗོངས་ལྟ་བུ་ཟིག་གི་མཚོན་ན་ཡང་སྤྱིར་བཏང་གི་ཆ་ནས་རྩོམ་རིག་ཁོ་ན་ཆེད་སྦྱོང་མ་རེད། དེའི་ནང་ནས་ཀྱང་ཨ་ནི་རྩོམ་རིག་སྒང་ལ་ཅུང་ཙམ་སྦྱང་ང་དེ་ཡང་གཙོ་བོ་སྲོལ་རྒྱུན་གྱི་རྩོམ་རིག་གི་ད་གཞུང་ལུགས་ཟེར་ན་ཆོག་གི། བརྩམས་ཆོས་དང་འདི་ཚོ་རེད་མ་གཏོགས་པའི་དེང་རབས་ཀྱི་འདི་གི་དེ་མ་རེད། ཡིན་ན་ཡང་ད་ཕ་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་སློབ་ཁྲིད་བྱེད་འགོ་བརྩམས་པ་ནས་བཟུང་སྟེ། ཨ་ནི་ང་ཚོའི་དེང་རབས་ཀྱི་བརྩམས་ཆོས་དེ་ཚོ་བོད་ནང་ལ་དེ་ཅིག་རིག་ཚན་གྱི་ངོས་ནས་སློབ་སྦྱོང་བྱེད་ཀྱི་འགོ་བཙུགས་ནས་གང་ལ་གང་འཚམ་གྱི་རིག་ཚན་ཅིག་གི་རྣམ་པ་གྲུབ་ནས་ཡོང་གི་ཡོད་དུས་སྐབས་སུ་ཕྱི་ལོགས་ནས་ཡང་འདི་གལ་ཆེན་པོ་རེད་བསམ་ནས་ང་ཚོས་ཨུ་ཚུགས་འདྲ་བོ་བརྒྱབ་ནས། ཨ་ནི་ཕ་གིའི་སློབ་ཚན་གྱི་ཆ་ཤས་བཞག་ནས། ཨ་ནི་དེ་ཚོའི་སྒང་ལ་སློབ་ཁྲིད་བྱས་ན་ཆོག་གི། དེ་ཚོའི་སྒང་ལ་དོ་སྣང་བྱས་དེ་འདྲའི་ཟིག་བྱུང་བ་རེད། ད་ག་ནང་བཞིན་གྱི་བོད་རྩོམ་པ་པོ་མཐུན་ཚོགས་ཀྱི་ཅིག་ལས་གཞི་དང་དེ་འདྲའི་གི་དགོས་མཁོ་དབང་གིས་ཡང་ཨ་ནི་བོད་ནང་གི་ཉེ་རབས་ཀྱི་རྩོམ་རིག་གི་སྐོར་དང་འདི་ཚོའི་སྐོར་ལ་དོ་སྣང་འདྲ་བོ་དེ་འདྲའི་ཟིག་བྱས་ནས། ད་རྒྱབ་ལྗོངས་གནས་ཚུལ་དེ་འདྲ་ཅིག་རེད། ད་རྒྱབ་ལྗོངས་དེ་འདྲ་ཅིག་གི་ཐོག་ནས་བལྟས་པ་ཡིན་ན། སྤྱི་ཡོངས་ནས་བོད་ཀྱི་དེང་རབས་རྩོམ་རིག་ཟེར་དེ་འཛིན་ན་ཆོག་གི། ཡང་ན་རྩོམ་རིག་གསར་པ་ལབ་ན་ཆོག་གི། འདི་ལ་ཅིག་ངོས་འཛིན་མི་འདྲ་བ། འགྲེལ་བཤད་མི་འདྲ་བ། ལྟ་ཚུལ་མི་འདྲ་བ་མང་པོ་ཡོད་རེད། ལྷག་པར་དུ་ཅིག་འདི་ལ་ཅིག་སྲོལ་རྒྱུན་དང་སྔོན་མ་ཡིན་པ་ན་ཅིག་དེ་འདྲའི་གི་བརྒྱུད་རིམ་ཟིག་གི་ཐོག་ནས་ཡང་ཅིག་དགག་རྒྱག་བྱས་ནས་གི་རིགས་ཅིག་ཡོད་རེད། ད་ག་ནང་བཞིན་གི་དེ་ཅིག་དེ་ལ་ཡང་ཅིག་རིན་ཐང་སྤྲད་ངེས་རིགས་ཅིག་ཡོང་གི་ཡོད་རེད། ཡིན་ན་གང་ལྟར་ལོ་ངོ་30ཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་དེང་རབས་རྩོམ་རིག་ཟེར་ནས་ཅིག་གླེང་གཞི་ཅིག་ཚུགས་ཡ་གི། ཨ་ནི་བོད་ཀྱི་མི་རབས་གསར་བའི་དཔུང་སྡེ་དེ་ཚོ་གི་ད་ཅིག་གསར་རྩོམ་གི་ཆ། རྩོམ་ནི་རྣམ་པ་སྣ་ཚོགས་པ་ལ་གསར་རྩོམ་གི་ཆ། ཨ་ནི་འདི་སྒང་ལ་ཞིབ་འཇུག་གི་ཆ། ཨ་ནི་འདི་ཅིག་སློབ་ཁྲིད་གི་ཆ་ལ་སོགས་པ་གི་རིམ་པ་ཟིག་སྒྲོམ་གཞི་འདྲ་གི་ཆེན་པོ་ཅིག་གྲུབ། མ་ཟད་ཀྱི་ཅིག་དེང་རབས་ཀྱི་ཅིག་རྒྱལ་སྤྱིའི་གི་སློབ་གླིང་དེ་ཚོའི་ནང་ལོགས་ནས་ཡང་འདིའི་སྐོར་ལ་དམིགས་བསལ་གྱི་ཉམས་ཞིབ་བྱེད་མཁན་དང་དོ་སྣང་བྱེད་མཁན་འདི་འདྲའི་ཡོད་པ། ལྷག་པར་དུ་ཅིག་བོད་ཀྱི་གསར་ཐོན་གྱི་བརྩམས་ཆོས་དེ་ཚོ་མགྱོགས་སུ་ཨ་ནི་སྐད་ཡིག་གཞན་པ་གི་ནང་ཕར་བསྒྱུར་ནས་འགྲོ་གི་ཡོད་པ་ལ་སོགས་པ་གི་འདི་འདྲའི་བྱེད་དུས་སྐབས་སུ་འདིའི་ཅིག་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཀྱི་ཁྲོད་ལ་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་ཅིག་ཤུགས་རྐྱེན་ཟེར་ན་ཆོག་གི། གནས་བབ་འདྲ་བོ་ཞིག་ཚད་གང་ལ་གང་འཚམ་ཅིག་མཐོ་བོ་ཅིག་ཟིན་གི་ཡོད་པ་གི་རྣམ་པ་དེ་འདུག། དེ་ལ་དཔེར་ན་ཧྥ་རན་སི་གི་ན་ཡོད་རྒྱུ་ཆོས་ཉིད་དབང་མོ། བོད་མིང་ལ་ཆོས་ཉིད་དབང་མོ་རེད། ཕལ་ཆེར་ཁོ་གི་དེང་རབས་རྩོམ་རིག་དང་ལྷག་པར་གི་བརྩམས་སྒྲུང་དང་འདི་ཚོའི་སྐོར་ལ་ཞིབ་འཇུག་བྱས་ཡོད་རེད། དུས་ཁོང་ག་རེ་ལབ་ཀྱི་ཡོད་ལབ་ན། བོད་ཀྱི་ད་ལྟའི་དུས་སྐབས་ཀྱི་བོད་ནང་གི་མི་གི་སྤྱི་ཚོགས་ཀྱི་གནས་སྟངས། ལྷག་པར་དུ་མི་གི་སེམས་གཏིང་གི་རེ་འདུན་དང་ཚོར་སྣང་དང་གནས་ཚུལ་དེ་ཞིབ་འཇུག་འདྲ་བོ་དེ་ཤེས་རྟོགས་བྱེད་དགོས་ན། འདིའི་བརྒྱུད་ལམ་ཉག་གཅིག་དེ་བོད་ཀྱི་དེང་རབས་རྩོམ་རིག་ཡིན་པ། འོ་འདི་འདྲའི་འདྲ་བོ་ཅིག་ངོས་འཛིན་བྱས་ཡོད་རེད། དེ་སྐབས་སུ་ཕྱོགས་མང་པོ་ཅིག་གི་ཐད་ནས་ ང་ཚོ་དེང་རབས་རྩོམ་རིག་གི་ཟེར་ན་ཆོག་གི། རྩོམ་རིག་གསར་བ་འདི་གི་ཅིག་གནས་བབ་འདྲ་བོ་དེ་ཕྱོགས་ཡོངས་ནས་ཅིག་གང་ལ་གང་འཚམ་ཚད་མཐོ་པོ་དང་ཡག་པོ་ཅིག་རེད་བསམ་ཡག་གི་ཚོར་སྣང་དེ་འདྲ་ཅིག་ཡོད། དེ་རེད་རེད། རྒན་ལགས། དེ་ནས་ད་ཅིག་རྩོམ་རིག་ཟེར་དུས་ན་རྩོམ་རིག་གི་རྩོམ་རིག་དང་སྤྱི་ཚོགས་གཉིས་ཀྱི་འབྲེལ་བ་དེ་ཡིན་ན། རྩོམ་རིག་དེ་གི་སྤྱི་ཚོགས་ལ་ཡང་སྣེ་ཁྲིད་དང་ཕན་ཁེ་འདྲ་བོ་ག་འདྲ་ཞིག་ཡོད་ན་དེ། འདི་ནི་ནམ་རྒྱུན་ང་ཚོས་བཤད་བསྡད་ཅིག་རེད། ད་དེ། དེ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྩོད་གླེང་རྣམ་པ་སྣ་ཚོགས་ཤིག་བསྡད་ཀྱི་འདུག་ལྷག་པར་དུ་ད་ཉེ་བའི་ང་ཚོའི་ནས་ཅིག་བོད་ཀྱི་སྤྱི་ཚོགས་དང་འདི་འདྲའི་ནང་ལོགས་ལ་རྩོམ་པ་པོ་ཡིན་ན་ཆོག་གོ། འདི་ཚོ་ཅིག་སྤྱི་ཚོགས་ཀྱི་སྣེ་ཁྲིད་ཡིན་པ་འདྲ་བོ། ཡང་ན་ཐ་ན་མི་རིགས་ཀྱི་སྣེ་ཁྲིད་ཡིན་པ་འདྲ་བོ། ད་འདི་འདྲའི་གི་སྐད་ཆ་བཤད་ཕྱོགས་དང་ངོས་འཛིན་བྱེད་ཕྱོགས་འདིའི་སྒང་ནས་ཡང་སྐད་ཆ་བཤད་མཁན་མང་པོ་ཡོད་རེད། ཡང་ཕྱོགས་གཞན་པ་གཅིག་ནས་རྩོམ་རིག་ཟེར་ཡ་དེ་ལ་ཁོ་རང་རིག་ཚན་གཅིག་གི་ངོས་ནས་ནི་ཁོ་རང་ལ་རིན་ཐང་མང་པོ་ཅིག་ཡོང་གི་རེད་དེ། ཡིན་པ་ཡིན་ན་རྩོམ་རིག་གི་སྤྱི་ཚོགས་བྱེད་ནུས་ཟེར་ཡ་དེ་དེ་ཆ་ཤས་གཅིག་རེད་མ་གཏོགས། ཡིན་གཅིག་མིན་གཅིག་གི་རྩོམ་རིག་ཟེར་ཡ་དེ་མེད་ན་ཅིག་སྤྱི་ཚོགས་ཀྱི་ཅིག་ཁ་ཕྱོགས་འདྲ་བོ་ཅིག་ལོག་ལམ་མ་འགྲོ་འཇོག་ཡ་འདྲ་བོ་ཅིག་དང་། རྩོམ་རིག་ཁོ་ན་དེ་སྤྱི་ཚོགས་ཀྱི་ཅིག་སྣེ་ཁྲིད་ཡིན་པ་འདྲ་བོ། འདི་འདྲའི་འདྲ་བོ་གི་ཅིག་ངོས་འཛིན་དེ་ལ་ཡང་མོས་པ་དང་དང་བ་མེད་ངེས་རིགས་འདྲ་བོ། འདི་འདྲའི་ཡང་ཡོང་གི་ཡོད་རེད། ཡིན་ན་ཡང་ད་ང་ཚོས་ཕལ་ཆེར་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཀྱི་ཁྲོད་ནས་བསམ་བློ་བཏང་ན་ཆོག་གི། སྤྱིར་བཏང་གི་ག་རེ་རེད་ལབ་དུས་སྐབས་སུ་ཕལ་ཆེར་རྩོམ་རིག་ཟེར་འདི་ཨ་ནི་ངེས་པར་དུ་ཁོ་ལ་ཁ་བྲལ་མི་ཐུབ་ས་གཉིས་ཡོད་རེད་བསམ་གི་ཡོད་རེད། ད་ག་དུས་ཡིན་ན་གཅིག་ག་རེ་རེད་ཟེར་དུས་སྐབས་སུ་ལོ་རྒྱུས་དང་ཁ་བྲལ་ཐུབ་གི་ཡོད་མ་རེད། གཞན་པ་དེ་ག་རེ་ཟེར་ན་དུས་སྐབས་སོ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 ་གི་མི་རིགས་དེ་གི་ཅིག་རིག་གནས་དང་རིག་གནས་ཀྱི་བསམ་བློ་དང་ལྟ་གྲུབ་དང་། ད་དེ་རིང་ཁ་སང་ང་ཚོ་སྐད་ཆ་བཤད་པ་ཡིན་ན་ཅིག་མཚན་ཉིད་རིག་པ་དང་ཡང་ན་འཇིག་རྟེན་ལྟ་ཚུལ་གྱི་ཅིག་བསམ་བློ་གི་ལྟ་བ་ལྟ་གྲུབ་ཀྱི་ཆ་མང་པོ་ཞིག་དང་ཁ་བྲལ་ཐུབ་ཀྱི་ཡོད་མ་རེད། ཅིག་སྐབས་སུ་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་ཕལ་ཆེར་བོད་ཀྱི་སྤྱི་ཚོགས་ཀྱི་ཆ་དང་ལོ་རྒྱུས་ཀྱི་ཆ་དང་དེ་ལྟ་བུའི་རིག་གནས་ཀྱི་ཆ་དང་ལྟ་གྲུབ་ཀྱི་ཆ་འདི་གཉིས་ཀ་དང་སྦྲེལ་ནས་ཡོང་བ་ཅིག་རེད། ལྷག་པར་དུ་ཡང་ལོ་ངོ་མ་ཡིན་པ་ཡིན་ན་འདི་རིག་གནས་ཀྱི་ཆ་དེ་དེ་ཤུགས་ཆེན་པོ་ཡོད་རེད། ཡིན་ན་དེ་རིང་ཁ་སང་ཡིན་པ་ཡིན་ན་ཅིག་སྤྱི་ཚོགས་དང་ཅིག་འཚོ་བའི་ཆ་དེ་དང་དེ་གང་ལྟར་དངོས་ཡོད་ཀྱི་ཅིག་ལོ་རྒྱུས་ཀྱི་གནས་སྟངས་ཟེར་དང་འདི་ཚོ་ཆ་དེ་ཤུགས་ཆེན་པོ་ཅིག་ཡོང་གི་རེད། ཅིག་དུས་སྐབས་སུ་ད་འདི་ཡོང་དུས་སྐབས་སུ་ད་འོ་ན་ང་ཚོ་དྲི་བ་གི་གནད་འགག་འདྲ་བོ་དེ་ལ་བསམ་བློ་གཏོང་ས་ག་རེ་ལབ་ན། ལོ་རྒྱུས་ཀྱི་ཁྲོད་དུ་རྩོམ་རིག་གི་ང་རང་ཚོ་གི་ལྟ་གྲུབ་དང་རིག་གནས་ཀྱི་བསམ་བློ་འདི་རྩོམ་རིག་གི་སྣེ་ཁྲིད་དེ་ཡོང་ནི་རེད། ཡང་ན་རྩོམ་རིག་རིག་གནས་ཀྱི་བསམ་བློ་དང་ལྟ་གྲུབ་ཅིག་གི་སྣེ་ཁྲིད་དེ་ཕར་འགྲོ་བཞག་ནི་རེད། ཡང་ན་ཅིག་དེ་རིང་ཁ་སང་ཡིན་པ་ཡིན་ན་ཡང་སྤྱི་ཚོགས་དང་ཅིག་ལོ་རྒྱུས་དང་ཅིག་དངོས་ཡོད་ཀྱི་འཚོ་བ་དང་གནས་སྟངས་ཅིག་གི་ཐོག་གི་རྩོམ་རིག་དེ་ཁ་ལོ་ཁ་ཕྱོགས་གཞན་པ་ཟིག་གི་ཁྲིད་དེ་འགྲོ་གི་ཡོད་རེད། ཡང་ན་རྩོམ་རིག་གི་དེ་ཚོ་ཁ་ཁྲིད་དེ་འགྲོ་གི་ཡོད་རེད་ཟེར་དུས་ང་ཚོས་ན་ཐག་ཆོད་ཡ་ཅིག་མ་རེད། ཡིན་ན་དེ་གཉིས་ཀྱི་བར་ན་འབྲེལ་བ་ཡོད་པ་ཅིག་རེད། ཡིན་པ་ཡིན་ན་ང་ཚོས་རྩོམ་རིག་གི་གནའ་རབས་ཀྱི་ང་ཚོའི་ན་སྙན་ངག་གི་གཞུང་ལུགས་དང་རྩོམ་རིག་གི་གཞུང་ལུགས་འདི་ཚོ་གི་ལྟ་ཚུལ་གྱི་ཐོག་ནས་བཤད་ན། ཅི་ཟིག་རེད་ལབ་ན་སྐབས་སུ། རྩོམ་རིག་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་ག་རེ་ཟེར་ན་རིག་གནས་བྱེ་བྲག་པ། ཡང་ན་ལྟ་ཚུལ་བྱེ་བྲག་པ། ཡང་ན་དུས་ཚོད་བྱེ་བྲག་པ་ཅིག་གི་ཅིག་སྒྲོམ་གཞི་དང་དེ་གི་དེ་གི་ཕར་ཁྲིད་འགྲོ་ཡ་ཅིག་མིན་པ། ཁོ་དེ་གི་དེ་ཐམས་ཅད་པོ་ཕར་ཤོང་ས་གི་ཁོ་རྒྱ་ཁྱོན་ཆེ་བའི་ཅིག་རིག་གནས་གི་ཟེར་ན་འདྲ་ང་ཚོ་ས་གཞི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཆོག་ཅིག་དུས་སྐབས་སུ་འདི་འདྲའི་གི་བསམ་བློ་བཏང་པ་ཡིན་ན་རྩོམ་རིག་ཟེར་དེ་ཡོངས་ཁྱབ་ཀྱི་ཅིག་ཁྱབ་ནས་ཨ་ནི་དུས་སྐབས་སོ་སོ་གི་སྤྱི་ཚོགས་དང་ལོ་རྒྱུས་དང་ལྟ་གྲུབ་དང་རིག་གནས་དང་ཐམས་ཅད་ལ་ཅིག་འབྲེལ་ནས་འགྲོ་ཡ་ཅིག་དང་ཕ་རོལ་ཕ་རོལ་ལ་ཨ་ནི་དེ་གི་དེ་ལ་ཕར་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དང་ཕ་རོལ་ཕ་རོལ་ལ་དེ་གི་དེ་གི་ཚུར་ཤུགས་རྐྱེན་ཐེབས་ཀྱི་ཡོད་པ་གི་འདི་འདྲའི་ཅིག་རེད་མ་གཏོགས་ཅིག་མཐའ་གཅིག་ཏུ་ནི་རྩོམ་རིག་གི་སྤྱི་ཚོགས་སྣེ་ཁྲིད་འགྲོ་གི་རེད་ཟེར་འདྲ་བོ་དང་འདི་འདྲའི་ཅིག་བཤད་ཐུབ་ཡ་ཁག་པོ་ཟིག་རེད་བསམ་གི། རེད་རེད། ད་ང་ཚོས་ཅིག་སྤྱིར་བཏང་གི་རྩོམ་མི་རིགས་གཅིག་གི་རྩོམ་རིག་གི་ནུས་པ་བ་ལྟ་དགོས་ན་ཅིག་བརྩམས་སྒྲུང་ལ་ལྟ་དགོས་རེད། ཅིག་བརྩམས་སྒྲུང་གི་ནུས་པ་དེ་ག་འདྲ་ཟིག་སླེབས་ཡོད་ན་དེ་གི་མི་རིགས་དེ་གི་ཅིག་རྩོམ་རིག་གི་ནུས་པ་ཧ་གོ་གི་རེད་ཟེར་ཡ་ཅིག་ཡོད་རེད། དེ་འདི་འདིའི་བར་ནས་རྒན་ལགས་ང་ལ་ཅིག་བོད་ནང་གི་དེང་སང་གི་བརྩམས་སྒྲུང་འབྲི་ནི་དེ་ཚོ་ཅིག་བརྩམས་སྒྲུང་སྤྱི་ཡོངས་ནས་ཅིག་བླངས་ནས་ཨ་ནི་ཅིག་དེང་སང་བཙན་བྱོལ་ནང་ནས་ད་ཅིག་ང་ཚོའི་བརྩམས་སྒྲུང་ཟེར་ཡ་དེ་ཁྱོན་ནས་མེད་པ་འདྲ་བོ་ཅིག་ར། འོ་དེ་རྒྱུ་མཚན་འདྲ་བོ་ག་འདྲ་ཅིག་ཡིན་ན་དེ་མེད་དགོས་དེའི་སྐོར་ར་ཅིག་གླེང་གི། ད་མི་རིགས་ཟིག་གི་རྩོམ་རིག་གི་ཚད་འདྲ་བོ་དེ་དེ་ལ་བརྩམས་སྒྲུང་ཡོད་མེད་དང་ལྷག་པར་གི་ཨ་ནི་སྒྲུང་རིང་ཡོད་མེད་གི་ཅིག་རེད་བ་འཇལ་གི་རེད་ཟེར་དུས། འདི་རེད། ད་དེང་སང་གི་སྤྱིར་བཏང་གི་ལྟ་ཚུལ་འདྲ་བོ་ཅིག་རེད། ཡིན་པ་ན་ང་ཚོའི་གནའ་རབས་ཀྱི་བོད་པ་གི་ཅིག་རྩོམ་རིག་གི་ལྟ་ཚུལ་འདྲ་བོ་བྱས་ན། ཨ་ནི་གཙོ་བོ་ག་རེ་རེད། ད་སྙན་ངག་གི་ལྟ་ཚུལ་དེ་ཤུགས་ཆེན་པོ་རེད་མ་གཏོགས་པའི་བརྩམས་སྒྲུང་ཟེར་ནས་ལོགས་སུ་བགར་ནས་གི་དེ་ལྟ་བུའི་ཅིག་རྩོམ་རིག་གི་ལྟ་བ་དེ་ཤུགས་ཆུང་བ་རེད། ཤུགས་ཆུང་བ་ཟེར་ན་ཅིག་ངོས་འཛིན་དེ་གསལ་པོ་ཕལ་ཆེར་མེད་པ་རེད། ཡིན་པ་ཡིན་ན་ང་ཚོའི་སྙན་ངག་གི་རིག་གནས་ཀྱི་ཁྱབ་ཁོངས་ཀྱི་ནང་ལོགས་ལ། ཨ་ནི་ཅིག་དེའི་ཡན་ལག་སུ་གྱུར་པའི་ཅིག་སྙན་ངག་ཆེན་པོ་གི་རྣམ་གཞག་ད་ག་ནང་བཞིན་གྱི་དེ་དང་འབྲེལ་བའི་དེ་ནས་རྟོགས་བརྗོད་དང་། དེ་ནས་ང་ཚོའི་རྣམ་ཐར་གྱི་རིགས་ཀྱི་བརྩམས་ཆོས་དང་འདི་སོགས་ཀྱི་རིགས། དེ་ནས་ང་ཚོའི་དམངས་ཁྲོད་ཀྱི་རིག་གནས་ལ་སོགས་པའི་ང་ཚོའི་གླིང་སྒྲུང་ལ་སོགས་པའི་རིགས་ལ་སོགས་པ་འདི་རིགས་འདི་སོགས་བྱེད་དུས་སྐབས་སུ་ང་ཚོ་གི་སྲོལ་རྒྱུན་གྱི་ཆ་ན་ཡང་གང་ལྟར་ཀྱང་བརྩམས་སྒྲུང་གི་དེང་དུས་ཀྱི་བརྩམས་སྒྲུང་ཟེར་ཡ་ངོས་འཛིན་འདི་གི་འོག་ནས་ཡར་བལྟ་བ་ཡིན་ན་ཡང་འདི་གི་རྩོམ་གྱི་སྤུས་ཚད་དང་འབོར་ཚད་གཉིས་ཆ་ཧ་ཅང་མཐོན་པོ་ཡིན་པ་ཅིག་ཐ་ན་ང་ཚོ་ད་ལྟ་ད་རུང་ངོས་འཛིན་དང་འགྲེལ་བཤད་གསལ་པོ་མེད་ཡ་རེད་མ། བོད་ཀྱི་དམངས་ཁྲོད་ལ་ང་ཚོ་ན་རོགས་འཐེན་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཅིག་དེ་འདྲའི་གི་གཏམ་རྒྱུད་ཀྱི་རྣམ་པ་འདྲ་མང་པོ་ཅིག་རེད། བོད་ཀྱི་དམངས་ཁྲོད་ཀྱི་རོགས་འཐེན་དེ་ཚོ་ལ། དེང་དུས་ཀྱི་བརྩམས་སྒྲུང་རིག་པ་གི་སྒང་ནས་ད་རུང་དཔྱད་བརྗོད་བྱས་ཡོད་མ་རེད། ཡིན་ན་ཡང་དེ་ལ་བརྩམས་སྒྲུང་གི་རང་བཞིན་ཧ་ཅང་ཆེན་པོ་ཟིག་ཡོད་རེད། གང་ཡིན་ཟེར་ན་བརྩམས་སྒྲུང་གི་ཅིག་གཏམ་རྒྱུད་ཀྱི་བརྒྱུད་རིམ། ད་ག་ནང་བཞིན་གྱི་མི་སྣ་གི་བཀོད་འབྲི། དེ་ནས་བརྩམས་སྒྲུང་གི་ངེས་པར་དུ་དགོས་ནི་གི་ཨ་ནི་ཡུལ་དུས་ཀྱི་སྒྲིག་གཞི། དེ་ནས་བརྩམས་སྒྲུང་ལ་ངེས་པར་དུ་ཅིག་གལ་ཆེན་ནར་བརྩི་དགོས་ནི་གི་དམངས་ཀྱི་ཅིག་ཕལ་སྐད་རང་བཞིན་གྱི་སྡེབ་སྦྱོར་ཚིག་ལ་སོགས་པ་གི་འདི་ཚོའི་ཐོག་ནས་བཤད་ན་འདི་བརྩམས་སྒྲུང་རེད་ལབ་ན་མ་རེད། དེ་ཡིན་པ་ནི་འདི་ལ་བརྩམས་སྒྲུང་གི་རང་བཞིན་དེ་འདྲ་ཡོད་རེད། ད་གང་ལྟར་དེ་ཚོའི་སྐབས་སུ་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་གི་ཁྱབ་ཁོངས་ན་ཡང་བརྩམས་སྒྲུང་གི་རང་བཞིན་དང་རྒྱབ་ལྗོངས་དེ་ཆེན་པོ་ཅིག་རེད། དེ་ཚོའི་སྐབས་སུ་ཡང་བརྩམས་སྒྲུང་བཟོ་དུས་སྐབས་སུ་དེང་དུས་ཀྱི་བརྩམས་སྒྲུང་གསར་པ་ཁོ་ན་ལ་བསམ་བློ་གཏོང་མི་དགོས་གི་བསམ། ཡང་ད་དེང་དུས་ཀྱི་བོད་ནང་གི་ད་1980གྲངས་ནས་འགོ་བརྩམས་ནི་གི་ད་ང་ཚོ་ན་རྩོམ་ལུས་གསར་མ་གཏོགས་ནི་གི་ད་བརྩམས་སྒྲུང་འདི་དུས་ཡུན་ཐུང་ཐུང་ཞིག་གི་ནང་ལ་ཅིག་འདི་གང་ལ་གང་འཚམ་གི་འཕེལ་རྒྱས་མགྱོགས་པོ། ཡང་ན་ཅིག་གྲངས་ཀ་དང་སྤུས་ཚད་གཉིས་ཀ་གི་ཐོག་ནས་འདི་རེད་ཤག་དེ་ཚོ་བོད་ཀྱི་ཉེ་རབས་ཀྱི་རྩོམ་རིག་གི་ཁྲོད་ནས་གྲུབ་འབྲས་ཕལ་ཆེར་ཆེ་ཤོས་ཀྱི་རྩོམ་ལུས་རྣམ་པ་ཅིག་རེད་ཟེར་ན་ཆོག་ལྷག་པར་དུ་བོད་ཀྱི་ཉེ་རབས་ཀྱི་རྩོམ་རིག་གི་ལོ་རྒྱུས་ཀྱི་ཁྲོད་ལ་ད་ལྟ་སྙན་ངག་གསར་རྙིང་གི་ལྟ་གྲུབ་དང་དེའི་སྒང་ལ་རྩོད་གླེང་དང་འགལ་ཟླ་ཆེན་པོ་བྱུང་བ་རེད། ཡིན་པ་ན་བརྩམས་སྒྲུང་གི་རྩོམ་ལུས་ཀྱི་ཁྱབ་ཁོངས་ནས་འདི་ལྟ་བུའི་རྩོམ་ལུས་འདིའི་སྒང་ལ་འདི་འགལ་ཟླ་དང་དེ་འདྲའི་ཆེན་པོ་ཡང་བྱུང་མི་འདུག་ཨ་ནི་ལྷག་པར་དུ་ཅིག་བོད་ཀྱི་ད་ལྟ་ཟེར་དུ་རྩོམ་པ་པོ་དེ་ཚོ་གི་ད་ལྟ་གསར་དུ་བྲིས་ཡོང་ནི་གི་བརྩམས་སྒྲུང་དེ་གི་ནང་དོན་དང་དེ་ནས་ཅིག་རྩོམ་ལུས་དང་ཅིག་འབོར་དང་དེ་ཚོ་ཅིག་ཡོང་སྐབས་སུ་ད་ལྟ་ངས་གོང་ནས་བཤད་པ་ནང་བཞིན་གི་ཅིག་བོད་ཀྱི་ཉེ་རབས་ཀྱི་རྩོམ་རིག་གསར་བའི་ཁྲོད་ནས་བརྩམས་སྒྲུང་དེ་ཧ་ཅང་ཡག་པོ་དང་ཅིག་ཚད་མཐོ་ཞིག་འགྲོ་གི་རེད། ཨ་ནི་དེ་རྒྱུ་མཚན་གང་རེ་བྱས་ནས་ཡོང་དགོས་རེད་ཟེར་དུས་སྐབས་སུ་ད་ཡང་དེ་གནས་ཚུལ་རྣམ་པ་སྣ་ཚོགས་ཅིག་ཡོད་རེད་བ། ཡིན་པ་ནི་གལ་ཆེ་ཤོས་ཅིག་སྤྱིར་གྱི་བོད་ནང་གི་རྩོམ་རིག་སློབ་གསོ་གི་ཁྲོད་ཀྱི་རྩོམ་རིག་གི་ལ་གོ་གནས་སྤྲད་ནོ་དང་དེ་ལ་མཐོང་བཞག་ནོ་དང་། ཨ་ནི་ལྷག་པར་གྱི་མཐོ་རིམ་སློབ་གྲྭ་དང་འདི་ཚོའི་ནང་ལོགས་ལ་རྩོམ་རིག་གི་སྐོར་ལ་ཅིག་ཆེད་སྦྱོང་གི་གང་ལྟར་ཀྱང་བསླབ་གཞི་དང་ཁོ་སློབ་ཚན་དང་སློབ་ཁྲིད་ཀྱི་གར་སྟེགས་ཁྲོད་ན་འདི་ཡོད་དུས་སྐབས་སུ་དཔེར་བཞག་ན་ང་ཚོའི་ཉེ་རབས་ཀྱི་བོད་ཀྱི་ད་དེ་རིང་ཁ་སང་གསར་དུ་གསར་རྩོམ་ཡག་པོ་འབྲི་མཁན་གྱི་བརྩམས་སྒྲུང་དཔེར་ན་པདྨ་ཚེ་བརྟན་ལྟ་བུ་དང་། དཔེར་ན་ད་ལྟ་ལྷ་བྱམས་རྒྱལ་ལྟ་བུ་དང་ཁོང་ཚོའི་བྲིས་ལྟ་བུ་ཡིན་པ་ན་ད་མང་ཆེ་སློབ་གྲྭ་གི་འདི་ནང་ལོགས་ནས་རྩོམ་རིག་གི་སློབ་གསོ་དང་སློབ་སྦྱོང་དེ་ཆེན་པོ་ཟིག་མྱངས་བཞག་ནོ་དེ་གི་རྒྱུ་མཚན་གི་ཐོག་ནས་ད་ཐོན་ཡོང་ག་ཐོན་ཡོང་འདུག་འདི་འདྲའི་རྒྱུ་མཚན་གི་ད་གང་ལྟར་ཀྱང་བོད་ནང་གི་རྩོམ་རིག་གི་ད་བརྩམས་སྒྲུང་གི་གནས་བབ་དེ་འདི་འདྲའི་ཅིག་ཡོང་དགོས་ཀྱི་རྒྱུ་རྐྱེན་གཅིག་དེ་ད་ལྟ་སློབ་གསོ་གི་དོན་དག་དང་འབྲེལ་བ་འདུག་ད་བཙན་བྱོལ་ནང་ནས་ང་ཚོ་སྤྱིར་བཏང་གི་བརྩམས་སྒྲུང་འབྲི་མཁན་ད་ཟེར་གི་གནས་ཚུལ་དེ་ཡོད་མེད་ཀྱི་ཐོག་ནས་བཤད་པ་ཡིན་ན་བཙན་བྱོལ་ནང་ལ་ཡང་བརྩམས་སྒྲུང་འབྲི་མཁན་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ན་ར་གནད་འགག་གལ་ཆེ་ཤོས་ཅིག་ག་རེ་ཟེར་ན་བཙན་བྱོལ་ནང་ལོགས་ལ་སྤྱིར་རྩོམ་རིག་གི་སློབ་གསོ་གི་ཁྲོད་ཀྱི་གོ་གནས་དང་ ཤུགས་རྐྱེན་དེ་ངོས་འཛིན་ད་རུང་ཆུང་ཆུང་ཅིག་རེད། ལྷག་པར་ང་ཚོའི་མཐོ་རིམ་གྱི་བོད་ཡིག་གི་རིག་གནས་དང་འདི་ཆེད་སྦྱོང་གི་སྡེ་ཚན་གྱི་ནང་ལོགས་ལ་ཡང་ཨ་ནི་རྩོམ་རིག་སྤྱི་དང་ལྷག་པར་གྱི་ཅིག་རྩོམ་རིག་གསར་བ་གི་འདི་སོགས་བརྩམས་ཆོས་ཀྱི་ཆ་ནས་ཡིན་ན་ཆོག་གི། གཞུང་ལུགས་ཀྱི་ཆ་ནས་ཡིན་ན་ཆོག་གི། འདི་ལ་ཅིག་ཆེད་ལས་རང་བཞིན་གྱི་ཅིག་སློབ་ཁྲིད་དང་སློབ་གསོ་གི་གོ་སྐབས་དེ་ཧ་ཅང་དཀོན་པོ་ཉུང་ཉུང་ཅིག་རེད། ཅི་འདི་སྐབས་སུ་དེ་ལྟ་བུའི་རྩོམ་པ་པོ་ཚོ་ང་ཚོའི་ནང་རྩོམ་ལ་འཇུག་ཡ་གི་ཚོད་ལྟ་ཡེད་ས་དང་སྣེ་ཁྲིད་ས་དང་ད་ག་ནང་བཞིན་གྱི་ཅིག་གསོ་སྐྱོང་བྱེད་ས་གི་ཁོར་ཡུག་འདྲ་བོ་དེ་མེད་པ་གཅིག་དེ་རེད། གཉིས་ནས་ད་ལྟ་བོད་ནང་གི་གལ་ཆེ་ཤོས་གཅིག་དེ་རྩོམ་རིག་གི་སྡིངས་ཆ་གི་དུས་དེབ་དེ་གལ་ཆེན་པོ་ཆགས་སོང་། ཁོ་རྩོམ་རིག་ཁོ་རང་ལ་ཆེད་གཉེར་གི་དུས་དེབ་ཡོད། འདི་བ་ཡིན་པ་ཡིན་ན་ད་ང་ཚོ་ན་སྤྱིར་བཏང་གི་ད་རྩོམ་རིག་ཁོ་ན་གི་ཅིག་འཇོག་ས་གི་དེ་ལྟ་བུའི་ཆེད་གཉེར་གི་དུས་དེབ་དེ་འདྲ་ཡང་མེད་པ་རེད། ཅི་ད་སྐབས་སུ་ད་ཕྱོགས་མང་པོ་ཟིག་གི་ཐོག་ནས་འདི་བ་ལ་ནི་རྩོམ་རིག་ད་དེ་ལྷག་པར་གི་བརྩམས་སྒྲུང་འདྲ་བོ་ཟིག་ཐོན་ཐུབ་གི་མ་རེད། ད་རུང་དེ་ལས་ཀྱང་གལ་ཆེ་ཞིག་བརྩམས་སྒྲུང་འབྲི་ཡ་དེ་དེ་ཟིག་སྙན་ངག་འབྲི་བ་ནང་བཞིན་གི་ཁ་ཐུག་གི་ཚོར་བ་དང་དུས་ཡུན་ཐུང་ཐུང་ནང་ལ་གྲུབ་འགྲོ་ཡ་དེ་འདྲའི་ཅིག་མ་ཡིན་པ། དེ་ལ་ཅིག་རྒྱབ་ལྗོངས་གི་ཕྱིར་དྲན་དང་ཅིག་ང་ཚོ་ནས་དྲན་གསོ་ཡ་མང་པོ་ཡོད་དགོས་གི་ཡོད། དེ་ལ་ཅིག་ཞིབ་ཚགས་གི་ལྟ་ཞིབ་དང་ཅིག་དོ་སྣང་ཡ་མང་པོ་ཅིག་དགོས་གི་ཡོད། ཅིག་དུས་སྐབས་སུ་དེ་ལ་དུས་ཚོད་མང་པོ་ཅིག་གཏོང་དགོས་གི་ཡོད། དེ་ལ་ཅིག་ང་ཚོ་ནས་བསམ་བློ་དང་ལས་ཀ་གི་ཐོག་ནས་ཅིག་གནད་དོན་འདྲ་བོ་ཁྱེར་ནས་ཅིག་ལྷོད་དང་འདྲ་འབབ་དགོས་གི་ཡོད་པ་འདི་འདྲའི་གི་ཅིག་དུས་སྐབས་སུ་སྐྱབས་བཅོལ་ཟེར་གི་དེ་ཁོར་ཡུག་གི་ཁྲོད་ན་མ་གཞི་ནས་དེ་ལྟ་བུའི་ལྷིང་འཇགས་གི་འཚོ་བ་མེད་པ་མ་ཟད་ལྷིང་འཇགས་གི་དེ་ལྟ་བུའི་སེམས་ཁམས་ཡང་དེ་ཚོ་ཁག་པོ་ཡིན་པའི་བཟོ་འདྲ་བོ་ཅིག་རེད། དེ་དུས་སྐབས་སུ་སེམས་ཁམས་གི་རྒྱབ་ལྗོངས་དང་མི་སྒེར་གི་འཚོ་བའི་དོན་དག་ཡ་འདི་ནང་མང་པོ་མང་པོ་བཟོ་རྒྱུ་རེད་བསམ་གི། གང་ལྟར་འདི་འདྲའི་ཅིག་དུས་སྐབས་སུ་ང་ཚོ་ཡི་ད་ལྟ་དོ་སྣང་ཅིག་དུས་སྐབས་སུ་སྐྱབས་བཅོལ་ནང་བརྩམས་སྒྲུང་མེད་པ་རེད་ཟེར་ན་ཡོད་རེད། བརྩམས་སྒྲུང་ཐུང་དང་སྒྲུང་འབྲིང་དང་ད་ཐ་ན་སྒྲུང་རིང་གི་རྣམ་པ་ཅན་ལ་སོགས་གང་ལ་གང་འཚམ་ཡོད་རེད་དེ། ཡིན་པས་ན་ང་ཚོ་ཆི་ཟིག་རྙེད་གི་ཡོད་ཁག་པོ་ཆགས་ན་འདུག་ལབ་ན། སྐྱབས་བཅོལ་གི་རང་བཞིན་ཅན་གི་ཚབ་མཚོན་གི་བོད་གི་དུས་རབས་ཕྱེད་ཀ་ཅིག་གི་སྐྱབས་བཅོལ་གི་འཚོ་བ་བསྐྱལ་ནོ་འདི་གི་ཚབ་མཚོན་གི་རང་བཞིན་གི་བརྩམས་སྒྲུང་ཅིག་རྙེད་དགོས་ཟེར་ན་ཧ་ཅང་ཁག་པོ་རེད། འདིའི་སྐྱབས་བཅོལ་བ་མི་གཅིག་གི་སྐྱབས་བཅོལ་བའི་གི་སྤྱི་ཚོགས་དང་དེའི་གི་གནས་སྟངས་དང་སེམས་ཁམས་དང་འཚོ་བ་མཚོན་ནི་གི་གནས་ཚུལ་ཅིག་གི་བརྩམས་སྒྲུང་ཅིག་ཚད་ལྡན་ཅིག་ནང་དོན་དང་ཅིག་རྣམ་པ་གཉིས་ཅན་ནས་ཅིག་ཕུན་སུམ་ཚོགས་པ་ཅིག་དཔེ་མཚོན་རང་བཞིན་གི་བརྩམས་ཆོས་སུ་འཇོག་ཟེར་ན་ཆོག་ཆོག་ཁག་པོ། སྤྱི་ཡོངས་ནས་འདུག་ལབ་ན་རྩ་ན་ཅིག་ཡོད་ཀྱི་འགྲོ་ཅིག་འདི་འདྲ་ཅིག་རེད་བསམ་གི། རེད་རེད། ད་ཅིག་དེང་སང་ད་རྩོམ་པ་པོ་དང་བརྩམས་ཆོས་གཉིས་ཀ་གི་འབྲེལ་བ་གི་སྐོར་ནས་ཅིག་སྐད་ཆ་མང་པོ་ཞིག་གླེང་སློང་བྱས་ཡོད་རེད། ཅིག་རྩོམ་པ་པོ་དང་བརྩམས་ཆོས་གཉིས་ཀ་ཐོབ་མིན་ཐང་གི་ཟེར་ཡ་འདྲ་བོ། ད་རྩོམ་པ་པོ་ཡང་ཡང་མིན་ན་ཆབ་སྲིད་པའི་ལག་ཆ་ཆགས་ཡ་འདྲ་བོ་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་ཅིག་ཁྱོད་རང་ངོས་ནས་བལྟས་ན་རྩོམ་པ་པོ་དང་བརྩམས་ཆོས་ཀྱི་འབྲེལ་བ་དེ་ག་འདྲ་ཟིག་ངོས་ནས་བལྟ་དགོས། ད་ལྟ་དེང་སང་དེ་ཡ་ད་འདྲ་རེད། ང་ཚོས་རྩོམ་པ་པོ་དང་བརྩམས་ཆོས་ཀྱི་ནང་ལོགས་ག་རེ་བྲིས་ཡོད་མེད་དེ། དེ་རྩོམ་པ་པོ་གི་མི་སྒེར་གྱི་མི་ཚེ་དང་འཚོ་བ་དང་ཡང་ན་ཀུན་སྤྱོད་དང་འདི་གཉིས་ཀ་ཡིན་གཅིག་མིན་གཅིག་གི་འཆམ་འཕྲོད་པོ་ཐོ་ཐུག་པོ་དེ་ཡིན་དགོས་རེད་ཡིན་དགོས་མ་རེད་ཟེར་ཏེ། དེ་རྩོམ་རིག་རང་གི་ཐོག་ནས་བལྟས་པ་ཡིན་ན་འདི་ལ་དམིགས་བསལ་གྱི་བཅད་རྒྱ་འདྲ་བོ་ཅིག་དང་གཏན་འཁེལ་འདྲ་བོ་ཅིག་ཁག་པོ་རེད་བསམ། ང་ཚོ་དཔེར་ན་ང་རང་ཚོ་ལ་ཅིག་བོད་ལ་ཅིག་ད་རྩོམ་རིག་གི་ངོས་ནས་ཅིག་གཞུང་ལུགས་ཀྱི་ཅིག་བོད་ཀྱི་ཅིག་ཚབ་མཚོན་ཡིན་པ་གང་ལ་གང་འཚམ་གྱི་ཆ་ཚང་ཡིན་ནོ། ཡང་ན་དེའི་ཅིག་ཉམས་ལེན་དང་དེའི་གི་ཅིག་མྱོང་གོམས་འདྲ་བོ་ཤུགས་ཆེན་པོ་ཡོད་པ་གི་བརྩམས་ཆོས་ཅིག་དཔེར་ན་སྙན་ངག་མེ་ལོང་མ་ལྟ་བུ་དེ་འདྲ་རེད། ད་དཔེར་ན་འདིའི་ནང་ལོགས་ལ་ཡང་སྤྱིར་བཏང་གི་ནི་རྩོམ་པ་པོ་དང་སྤྱིར་བཏང་གི་རྩོམ་གི་རྩོམ་ཟིག་འབྲི་ཡ་གི་སྔོན་འགྲོ་གི་བསམ་བློ། ནི་རྩོམ་ཟིག་འབྲི་ཡ་གི་ཅིག་དངོས་གཞི་གི་བརྒྱུད་རིམ། རྩོམ་ཟིག་ག་ཐོན་ན་བསྐྱར་ཞིབ་བྱེད་སྟངས་ལ་སོགས་པ་གི་ལམ་སྟོན་མང་པོ་ཅིག་ཡོད་རེད། ད་ཡིན་ན་འདི་ཚོའི་ནང་ལོགས་ལ་ཡང་རྩོམ་པ་པོ་ཟེར་གི་འདུག་རྒྱུ་འདིའི་ནི་ཀུན་སྤྱོད་གི་རྣམ་གཞག་ཟེར་ན་འདྲ་གི་དེ་འདི་འདྲ་ཅིག་དགོས་གི་རེད་ཟེར་གི་ཚད་བཀག་དེ་ཡོད་མ་རེད། ཡིན་ནའང་ད་གཙོ་བོ་རྩོམ་པ་པོ་ཁོ་རང་གི་འགན་འདྲ་བོ་གཙོ་བོ་ག་རེ་རེད་ལབ་དུས་སྐབས་སུ་བརྩམས་ཆོས་དེ་ཧ་ཅང་ཞིབ་ཚགས་དང་དེ་ལ་ཅིག་རྩིས་ཐང་འདྲ་བོ་རང་ངོས་ནས་ཆེན་པོ་ཟིག་འཇོག་རྒྱུ་དེ་ཧ་ཅང་བཞག་ཡོད། ཅི་དུས་སྐབས་སུ་ཁོང་ཚོའི་སྙན་ངག་འདྲ་བོ་དེ་སྔོན་མ་གི་བརྩམས་ཆོས་ཡིན་པ་ན་སྐྱོན་ཡིན་པ་ན་དེ་ཆེ་ས་ནས་མི་ཚད་བརྩམས་ཆོས་རང་སྟེང་སྐྱོན་ཡིན་ན་ཆུང་ས་ནས་ཡང་འཆོར་མི་རུང་ཟེར་འདྲ་བོ་ཅིག་རོ། འདི་ཚོ་ལ་སོགས་པ་གི་བསམ་བློ་དེ་ ཡོད་རེད་མ་གཏོགས་པའི། ཁོ་རྩོམ་འབྲི་མཁན་གྱི་བརྩམས་ཆོས་དེ་འབྲི་དུས་སྐབས་སུ་བརྩམས་ཆོས་དེ་ནང་དོན་དང་རྣམ་པ་དང་ཕྱོགས་ཡོངས་ནས་ཆ་ཚང་དང་ཞིབ་ཚགས་བྱེད་དགོས་ཡ་དེ་རྩོམ་པ་པོ་གལ་ཆེན་ཞིག་རེད་མ་གཏོགས་པའི། ཁོ་རྩོམ་པ་པོ་དེའི་ནང་གི་བརྩམས་ཆོས་དེ་གི་ཚད་གཞི་དེ་དང་། ཨ་ནི་རྩོམ་པ་པོ་གི་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་ཀྱི་ཨ་ནི་ཁོ་རང་གི་མི་སྒེར་གྱི་ཅིག་ཀུན་སྤྱོད་ཀྱི་རྣམ་གཞག་དང་འདི་ཅན་པོ་རིགས་ལ་ཅིག་ཚད་བཀག་འདྲ་བོ་དང་ཅིག་གཏན་འཁེལ་འདྲ་བོ་དེ་གཞུང་ལུགས་ཀྱི་ཐོག་ནས་ཕལ་ཆེར་བྱེད་མི་ཐུབ་པ་འདྲ་བོ་ཞིག་རེད། ལྷག་པར་དུ་ང་ཚོས་ལག་ལེན་གྱི་ཐོག་ནས་བཤད་པ་ཡིན་ན་རྩོམ་པ་པོ་དང་བརྩམས་ཆོས་ཀྱི་འབྲེལ་བ་བརྗོད་དུས་སྐབས་སུ་ཡང་། སྐབས་རེ་སྐབས་རེ་ལ། བརྩམས་ཆོས་མང་ཆེ་བ་ཅིག་གི་ནང་ལ་ཆི་ཟིག་འབྲི་དགོས་རེད་ལབ་ན། མང་ཆེ་བ་ཅིག་ལ་ཅིག་དངོས་ཡོད་ཀྱི་ཇི་ལྟར་ཡིན་པ་གི་ཆ་དེ་ལས། ཇི་ལྟ་བུ་ཅིག་ཡིན་དགོས་པ་གི་ཆ་དག་གཙོ་བོ་འཛིན་དགོས་ཟེར་འགྲོ་ཆོག་འདི་ཕལ་ཆེར་དེང་དུས་ཀྱི་བསམ་བློ་ཅིག་རེད། ད་སྔོན་མ་ཡང་དེ་གནས་ཚུལ་དུ་ཕལ་ཆེར་གསལ་བོ་རེད་བསམ་གི། དཔེར་ན་ང་ཚོའི་མདོ་མཁར་བ་ཞབས་དྲུང་ཚེ་རིང་དབང་རྒྱལ་ཟེར་ཅིག་གི་ཨ་ནི་བོད་ཀྱི་ཉེ་རབས་ཀྱི་ད་ཅི་ན་འདྲ་བོ་ཆོག་གོ། ད་དེ་འདྲའི་གི་རྩོམ་པ་པོ་གྲགས་ཆེན་ཅིག་ཁོ་གི་དཔེར་ན་ཨ་ནི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཟེར་གི་བརྩམས་ཆོས་ཅིག་བྲིས་ཡོད་རེད། འདི་གི་ནང་ན་ག་རེ་རེད་ཟེར་ན། སྐབས་སུ་དེའི་བརྩམས་ཆོས་དེ་གི་མི་སྣ་གཙོ་བོ་གཞོན་ནུ་ཟླ་མེད་ཟེར་དེ་ག་འདྲ་ཅིག་བྲིས་ཡོད་རེད་ལབ་ན། སྤྱིར་བཏང་གི་མི་སྣ་གཙོ་བོ་འདི་དང་པོ་འཇིག་རྟེན་གི་ལུགས་ལ་ཨ་ནི་རང་གི་ཕུགས་བསམ་དང་འདོད་འདུན་ནང་བཞིན་ཆ་ཚང་དུ་བཞུགས་པ་དང་། གཉིས་པ་འཇིག་རྟེན་དེ་ནས་བརྒལ་ནས་ཨ་ནི་ཡང་ན་འཚོ་བ་དང་དེ་ཚོ་ལ་ད་ང་ཚོ་ག་རེ་ཟེར་བ་རེད། ད་ངོས་ཟིན་དང་དེ་གི་ཉམས་མྱོང་དང་རྒྱབ་ལྗོངས་ཀྱི་འོག་ནས་ཡང་ད་དེ་ལས་བརྒལ་ནས་ཆོས་ཀྱི་བསམ་བློ་དང་དེ་འདྲའི་གནས་ཚུལ་ལ་ཕར་ཡར་ཞུགས་སོང་ནི་གི་དེ་འདྲའི་གི་བརྒྱུད་རིམ་ཚོ་རེད། ཆབ་སྲིད་དང་སྤྱི་ཚོགས་ཀྱི་རྙོག་འཛིང་དེ་ལས་རྦད་དེ་བྲལ་ནས་ཨ་ནི་ཁོ་རང་མི་སྣ་དེ་བརྩམས་སྒྲུང་ནང་ནས་དེ་འདྲ་ཅིག་ཡོད་རེད། ཡིན་ན་མདོ་མཁར་བ་ཁོ་རང་གི་མི་ཚེ་ག་འདྲ་ཅིག་ཡོད་རེད་ཟེར་དུས་སྐབས་སུ། ཁོས་ཁོ་རང་གི་མི་ཚེ་གསར་ནི་གི་བཀའ་བློན་རྟོགས་བརྗོད་ཟེར་ཅིག་བྲིས་ཡོད་རེད། མགོ་ནས་མཇུག་བར་དུ་ཁོ་གི་ནང་ལོགས་ན་ག་རེ་བྲིས་ཡོད་ཟེར་ན། ཁོ་ཆབ་སྲིད་ཀྱི་ད་སྲིད་དོན་གྱི་ལས་ཀ་གི་ནང་ལ་ག་འདྲ་ག་འདྲ་ཞུགས་ཡིན་ནི་བརྒྱུད་རིམ་དེ་དང་། ཞོར་དུ་ཁོས་ཆོས་ཀྱི་ཅིག་སློབ་གཉེར་དང་ཅིག་ད་ང་ཚོ་སྲོལ་རྒྱུན་གྱི་སྐད་ཆ་བཤད་ན་ཐོས་བསམ་འདྲ་བོ་ག་འདྲ་ཅིག་ཡིན་མིན་གྱི་གནས་ཚུལ་ཅིག་ཡོད་རེད། ཡིན་ན་ཁོ་གི་ལས་ཀ་དེ་མི་ཚེ་དེ་ག་རེ་རེད་ཟེར་སྐབས་སུ། སྲིད་དོན་གྱི་ནང་ནས་བསྐྱལ་བཞག་ནི་ཅིག་རེད་དེ། ཡིན་པ་ཡིན་ན་ཡང་ཁོ་རང་གི་བསམ་བློ་གི་རེ་བ་དེ་སྲིད་དོན་དང་ཁ་བྲལ་གྱི་རེད། ཡིན་ན་ཁོའི་མི་ཚེ་གི་ཁྲོད་ནས་ག་རེ་རེད་ཟེར་དུས་སྐབས་སུ། ཁོ་རང་གི་འཚོ་བ་དང་དངོས་ཡོད་ཀྱི་ཁྲོད་ནས་ཁོ་སྲིད་དོན་དང་ཁ་བྲལ་ཐུབ་ཡོད་མ་རེད། ཡིན་ན་ཁོ་བརྩམས་ཆོས་ཀྱི་ནང་ནས་ཁོ་རང་གི་བསམ་བློ་དེ་ཨ་ནི་གཞོན་ནུ་ཟླ་མེད་ཀྱི་ལྟ་བུ་གི་ནང་ནས་མི་སྣ། བརྩམས་སྒྲུང་གི་མི་སྣ་དེའི་ངོས་ན་དེ་ལྟ་བུའི་ཆབ་སྲིད་དང་སྤྱི་ཚོགས་ཀྱི་འཚོ་བའི་རྙོག་འཛིང་དེ་ནས་ཁ་བྲལ་སྐབས་ཅིག་ཡོད་རེད། དེ་དུས་སྐབས་སུ་ད་དཔེར་ན། ཁོ་ཅི་བས་མ་ཡིན་པ་དེ་དང་ཕ་གིའི་ནང་ན་ཅི་མ་ཡིན་འདོད་གཉིས་ཀ་ཐོར་དུ་གོ་ཟེར་དུ། སྤྱིར་བཏང་གི་སྲོལ་རྒྱུན་དང་དེང་རབས་གཉིས་ཆ་གི་ཐོག་ནས་བསམ་བློ་བཏང་ན་ཡང་ཅིག་ངེས་པར་དུ་དེ་ཅིག་གཏན་འཁེལ་རང་བཞིན་ཅིག་དགོས་ཀྱི་མ་རེད་བསམ་བསམ་བྱུང་། ཨ་ནི་རྒན་ལགས། ད་ཅིག་བྱིས་པ་གི་སློབ་གསོ་གི་ཁྲོད་ནས་ཡང་ཅིག་རྩོམ་རིག་འདི་གི་བྱིས་པའི་སློབ་གསོ་གི་ཅིག་སྐད་ཡིག་གི་བྱིས་པ་ལ་སྐད་ཡིག་གི་མ་སྐད་གི་རྨང་གཞི་འདང་དགོས་ཡ་ལ་དེ་ཡང་ཅིག་རྩོམ་རིག་གི་ཕན་ཐང་འདྲ་བོ་ག་འདྲ་ཅིག་ཕན་འགན་འདྲ་བོ་ག་འདྲ་ཆགས་གི། ད་དེ་ད་ལྟ་ང་ཕྱིར་ར་ཕྱིར་ར་ཟིག་ངས་ཞུ་ཤེས་གི་མི་འདུག་ཡིན་ན་སྤྱིར་བཏང་གི་ག་རེ་རེད་ལབ་ན། བྱིས་པ་ལ་གཙོ་བོ་གལ་ཆེ་ཤོས་ཟིག་ག་རེ་རེད་ཟེར་སྐབས་སུ། སྤྱིར་བཏང་གི་ང་ཚོ་ན་རྩོམ་རིག་གི་རིག་གནས་འདི་གལ་ཆེན་པོ། རིག་པ་འདི་གལ་ཆེན་པོ་ཡིན་པ་གི་འདིའི་ཐོག་ནས་ང་ཚོ་ན་ཅིག་མི་མ་ནི་ད་ཁོ་ན་ང་ཚོ་ཡིན་པ་ན། སློབ་གསོ་དང་སློབ་ཁྲིད་དང་དེའི་གི་སློབ་ཚན་གི་ནང་ལ་ཅིག་འཇོག་རྒྱུ་བོ་དེ། དེ་ཡང་གནད་འགག་ཅིག་ཡིན་རྒྱུ་རེད་དེ། དེ་ལས་ཀྱང་ཆེས་གནད་འགག་དེ་བྱིས་པ་རང་གི་སེམས་ཁམས་དང་འཕྲོད་པའི། ཨ་ནི་བྱིས་པའི་སྐད་ཆ་དང་འཕྲོད་པའི། ཨ་ནི་བརྩམས་ཆོས་ཟེར་ན་ཆོག་གོ། དེ་དང་སློབ་ཚན་ཟེར་ན་ཆོག་གོ། སློབ་ཁྲིད་ཀྱི་རྣམ་པ་ཟིག་ཡོང་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི། དེ་མ་ཡིན་པ་ཡིན་ན་ང་ཚོས་དེང་སང་བྱིས་སྒྲུང་ཟེར་དུས་སྐབས་སུ་སྤྱིར་བཏང་གི་ད་ཅིག་ནང་དོན་ཁོ་ན་ཟིག་གི་ཐོག་ནས་འཇོག་པ་ནི་མ་གཏོགས་པའི་དེ་གི་རྩོམ་རྣམ་ལ་ད་དེའི་ཚིག་སྦྱོར་ལ་ཅིག་ད་རུང་དོ་སྣང་མ་འདང་བའི་ཆ་ཕལ་ཆེར་ཧ་ཅང་འདུག་བསམ་བསམ་འདྲ་བོ་ཅིག་ང་ཚོའི་གཞི་རིམ་སློབ་གྲྭ་ཁག་གི་སློབ་ཚན་གི་ནང་ལོགས་ལ་བཞག་བཞག་ནི་གི་བརྩམས་ཆོས་དེ་ཚོ་ཕར་ཅིག་བལྟས་ཡོང་ན། འདི་ལ་གནད་འགག་སྐྱོན་ཆ་འདྲ་བོ་ཟེར་ན་འདྲ་གི་གཉིས་འདྲ་ཟིག་མཐོང་གི་འདུག་གཅིག་དེ་ག་རེ་རེད་ཟེར་དུས་སྐབས་སུ། རྩོམ་རིག་ཟེར་ན་ཆོག་གི། རིག་གནས་ཀྱི་ཆ་གི་གལ་ཆེ་རང་བཞིན་མང་པོ་ཟིག་འདི་ཁོང་ཚོས་ངེས་པར་དུ་ཤེས་དགོས་པའི་གལ་ཆེན་པོ་རེད་བསམ་ཡ་གི་འདུ་ཤེས་གཅིག་གི་ཐོག་ནས་སློབ་ཚན་ནང་བཞག་ཡོད། ང་ཚོས་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྐབས་སུ། ཁོས་དེ་ཤེས་དགོས་ཡ་གལ་ཆེན་པོ་རེད། ཡིན་པས་ན་དང་པོ་ཁོ་ལ་དེ་ཤེས་ཡ་གི་ནུས་པ་དེ་བསྐྲུན་དགོས་ཀྱི་རེད་མ་གཏོགས་གི། ཁོ་དེ་ལ་ཤེས་ཡ་གི་ནུས་པ་དེ་ཡག་པོ་ཟིག་ཡར་མར་སྐྱེད་སྲིང་མ་བྱས་པ་ཡིན་པ་ཡིན་ན། ཁྱོད་དེ་ཤེས་ཡ་གི་གལ་ཆེན་པོ་རེད་བསམ་བྱས་ནས་ཕར་ཕྱོགས་ཀྱི་ཤེས་ཐུབ་གི་མ་རེད་བ། བྱེད་དུས་སྐབས་སུ་དེ་ལྟ་བུའི་ཅིག་ཕ་གིའི་གཏན་འབེབས་ཡིན་ནོ་གི་བསླབ་གཞི་དང་བྱིས་པ་གི་སེམས་ཁམས་གཉིས་ཀྱི་བར་གི་རྒྱང་ཐག་དེ་ཞིག་འདི་གས་སོ། དེ་སྒང་ན་གནད་དོན་ཡོད་གི་བསམ་ཡ་འགྲོ་དེའི་སྣང་ཚུལ་དེ་ཡོང་གི་འདུག་དེ་ལས་ཀྱང་གནད་འགག་ཅིག་ག་རེ་ཟེར་ན་ཚིག་སྦྱོར། སྤྱིར་བཏང་གི་ཚིག་སྦྱོར་ཟེར་དུས་སྐབས་སུ་ང་ཚོས་བསྟན་བཅོས་ཀྱི་བརྡ་ཆད་བེད་སྤྱོད་བཏང་མ་བཏང་ཙམ་ཟིག་མ་རེད། བྱིས་པ་ཟེར་གི་འདུག་རྒྱུ་ལ་མ་གཞི་ནས་ཚིག་གྲུབ་ཐུང་ཐུང་མ་གཏོགས་ཕར་ཞེ་དྲག་འགྲོ་ས་མེད། ཡིན་པ་ན་དཔེར་ན་ང་ཚོའི་བྱིས་སྒྲུང་དེ་ཚོ་ཡིན་པ་ཡིན་ན་ཡང་ནང་དོན་དང་སྤྱིར་བཏང་གི་ཚིག་སྦྱོར་དཀྱུས་མ་གི་བྱིས་སྒྲུང་གི་རྣམ་པ་ཡིན་པ་ཡིན་ན་རང་ཚིག་གྲུབ་ཁོ་རང་རིང་དྲགས་ནས་ཕལ་ཆེར་ཤོག་ངོས་གཅིག་ལ་ཚིག་གྲུབ་གཉིས་གསུམ་ཟིག་གི་ནང་འདྲེན་སྐབས་སུ་བྱིས་པ་གཅིག་ལ་དེ་ལྟ་བུའི་ཀློག་ནས་མར་འགྲོ་ཡ་གི་ཅིག་ནུས་པ་དང་སྤྱིར་བསྡོམས་གི་གོ་བ་ལེན་ཐུབ་མ་ཚིག་ཐུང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 ་གི་ནང་ནས་འགྲོ་དགོས་ཡ་དེ་འདྲ་རེད། བྱེད་དུས་སྐབས་སུ་ད་ལྟ་བྱིས་པའི་འཆར་ཡན་གྱི་བསམ་བློ་དང་། སྤྱིར་བཏང་གི་བྱིས་པ་ཟེར་དེ་ཁོ་རང་རང་བཞིན་གྱི་ང་ཚོ་ན་ད་དབྱིན་ཇིའི་འདྲ་བོ་ནང་ཚོ་ན་ཁོང་ཚོ་འདྲ་བོ་ད་ཁོ་naturally learner་ཟེར་གི་རང་བཞིན་གྱི་ཁོ་སློབ་གཉེར་བྱེད་མཁན་ཅིག་རེད། ད་དུང་རང་བཞིན་གྱི་ཁོ་གསར་སྐྲུན་པ་ཅིག་ཡང་རེད། རང་བཞིན་གྱི་ཁོ་འཆར་ཡན་གྱི་གཤིས་ཀ་ཡང་ཤུགས་ཆེན་པོ་ཡོད་པ་ཅིག་རེད། ཡིན་པས་ན་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ལབ་དགོས་ཀྱི་རེད་ལབ་ན། བྱིས་པའི་རང་བཞིན་གྱི་གསར་སྐྲུན་གྱི་ནུས་པ་དང་བྱིས་པའི་རང་བཞིན་གྱི་འཆར་ཡན་གྱི་ནུས་པ་དང་བྱིས་པའི་རང་བཞིན་ཉིད་ཁོ་ཕྱོགས་ནས་ཀྱི་སློབ་སྦྱོང་བྱེད་འདོད་ཀྱི་འདུན་པ་འདི་དག་ཐམས་ཅད་པོ་ཅིག་སྤྲེལ་ནས་ང་ཚོའི་སྐད་ཡིག་དང་རྩོམ་རིག་གི་བྱེད་ནུས་དེ་བྱས་ནས་ཁོ་རང་གི་དེ་རང་བཞིན་དང་དེ་གཉིས་ཀ་ཁྱབ་འཕྲོ་པོ་ཅིག་བྱས་ནས་གཅིག་ནས་བྱིས་པའི་སློབ་གསོ་འཚར་ལོངས་དང་ཕན་ཐོགས་ཡོང་བ་དང་གཉིས་ནས་རྩོམ་རིག་དང་རིག་གནས་དེ་རྨང་གཞི་ཡག་པོ་འཇོག་ཐུབ་ཡ་གི་དེའི་ཆེ་འགྲོ་གལ་ཆེན་པོ་ཡིན་གྱི་རེད་བསམ་གི། དེ་མ་གཏོགས་ང་ཚོ་ཡང་རྩོམ་རིག་གི་གལ་ཆེ་རང་བཞིན་གྱི་ཆེ་ས་འགྲོ་བ་དེ་བྱས་ནས་འདི་ཡང་ཁོ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བྱིས་པ་ལ་ཅིག་སློབ་གསོ་གི་ནང་འཇུག་དགོས་ནོ་འདི་ཡང་བསམ་བློ་གཏོང་ས་ཅིག་རེད་བསམ་སོང་། རེད་ག་ད་ཡིན་མཐའ་མ་དྲི་བ་དེ། ད་ཅིག་དེང་སང་མི་མང་པོ་ཅིག་རེད། རྩོམ་པ་པོ་མང་པོ་ཅིག་ཆབ་སྲིད་ཀྱི་རྙོག་ཟིང་འདྲ་བོ་མང་པོ་ཅིག་སླེབས་ཀྱི་ཡོད་དུས་ན། ད་ཅིག་རྩོམ་པ་པོ་མང་པོ་ཅིག་ཆབ་སྲིད་ཀྱི་ལག་ཆ་ཆགས་ཀྱི་འདུག་ཨ། ཨ་ནི་ད་ཅིག་དེ་འདྲ་གི་སྐབས་སུ་འདྲ་བོ་མཚོན་དུས་ན་ཅིག་ད་རྩོམ་པ་པོ་དེ་ཨ་ནི་རྩོམ་པ་པོ་དེ་གི་ཆབ་སྲིད་ཀྱི་ལམ་སྟོན་བྱེད་ཡ་གལ་ཆེན་པོ་རེད། ཡང་རྩོམ་པ་པོ་དེ་ཆབ་སྲིད་ནང་ང་ཞུགས་ནས་ཡང་ཁོ་རང་ཆབ་སྲིད་ཀྱི་དེ་གི་རྙོག་ཟིང་དེའི་ནང་ང་ཁོ་རང་གི་ལས་ཀ་ལས་ཡ་དེ་གལ་ཆེན་པོ་རེད། ད་དེ་ང་ཚོ་ཅིག་སྤྱིར་བཏང་གི་མི་གཅིག་གི་ད་ཅིག་ཁོས་འདི་བྱེད་དགོས་རེད། ཁོས་འདི་བྱེད་དགོས་མ་རེད་ཟེར་གི་ཐག་གཅོད་བྱེད་དགོས་རེད་པ། བསམ་ཚུལ་འདྲ་ཡིན་དེ་ཕལ་ཆེར་ཁག་པོ་རེད་བསམ་གི། ཡིན་པ་ཡིན་ན་ད་ང་རང་ཚོ་གི་བོད་ལ་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་ལ་རིག་གནས་ཡོད་རེད་ལ་ལོ་རྒྱུས་ཡོད་རེད། མི་རིགས་ཀྱི་དོན་དག་དང་སྤྱི་ཚོགས་ཀྱི་དོན་དག་དང་རིག་གནས་ཀྱི་དོན་དག་ཆེ་ས་ནས་འདང་རྒྱབ་དུས་སྐབས་སུ་ང་ཚོ་ངེས་པར་དུ་ང་རང་ཚོ་ལོ་རྒྱུས་ཀྱི་ཁྲོད་ནས་ང་ཚོ་ག་འདྲ་བྱས་ནས་བྱུང་ནི་རེད། འདི་ཕྱིར་དྲན་བྱེད་རྒྱུ་གལ་ཆེན་པོ་རེད་བསམ། བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་བོད་ཀྱི་མཁས་པ་ཟེར་ཡ་དེ་བོད་ཀྱི་དངོས་ཡོད་དོན་གྱི་མཁས་པ་དེ་ཚོ་སྤྱིར་བཏང་གི་སྲིད་དོན་གྱི་ནང་ལ་མགོ་སྒུར་མཁན་ཙམ་མ་རེད། སྤྱིར་བཏང་གི་ཆབ་སྲིད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཅིག་བསམ་བློ་དང་ཅིག་སྤྱི་ཚོགས་ཀྱི་འདི་གི་སྐབས་ཐོག་གི་གནས་ཚུལ་གང་ཡིན་ན་དེ་འདྲའི་གི་ཐོག་ལ་ང་ཚོ་ནས་ཕར་བཀའ་བཏང་མཁན་ཅིག་རེད། གནས་རིམ་ཆེས་མཐོ་ས་ནས་འདུག་མཁན་ཅིག་རེད། དེ་དཔེར་ན་ང་ཚོ་ག་རེ། དཔེར་ན་ང་ཚོ་ལུགས་ཀྱི་བསྟན་བཅོས་ཁག་དང་ངོ་མ་གི་མཁས་པ་གི་ཐ་ན་ཅིག་རྒྱལ་པོ་ལ་དང་ཅིག་དམག་དཔོན་དང་དེ་ཚོ་ལ་ཕར་སྦྲང་ཡིག་ཁག་དང་དེ་ནས་ལུགས་ཀྱི་བསྟན་བཅོས་ཁག་དང་དེ་ཚོ་བྱེད་དུས་སྐབས་སུ་ཁོ་ཚོ་ག་རེ་རེད་ཟེར་སྐབས་སུ། ཐ་ན་ད་ངོ་མ་གི་དུས་སྐབས་ཡིན་པ་ཡིན་ན་ཅིག་ཆབ་སྲིད་ཀྱི་ནང་འདྲ་གི་སྤྱི་ཚོགས་ཀྱི་སྲིད་དོན་གྱི་ཁྱབ་ཁོངས་ཀྱི་ཆེས་གོ་གནས་མཐོ་བ་དེ་རྒྱལ་བློན་གྱི་རིགས་དེ་རེད་བ། རྒྱལ་བློན་དེ་ཚོ་ཡང་མཁས་པ་ཟེར་དེ་དང་ཤེས་ཡོན་ཅན་ཟེར་དེ་ཚོ་གི་བརྩམས་ཆོས་ཀྱི་ཁྲོད་ནས་ཁོ་རང་ཚོ་ལ་ཡང་ང་ཚོ་འདི་ཚོ་ལས་མཐོ་བ་ཡིན་པ་གི་གདེང་སྤོབས་དེ་ཡོད་པ་དང་། དེའི་གི་གདེང་སྤོབས་དེའི་སྒང་ནས་ཁོང་ཚོ་ལ་ཕར་ལམ་སྟོན་བྱེད་ཀྱི་ཡོད་རེད་མ་གཏོགས་པའི། ཨ་ནི་ཅིག་ཆབ་སྲིད་པ་དང་སྲིད་དོན་པ་དང་དེ་ཚོ་གི་སྐབས་ཐོག་གི་ཅིག་གནས་ཚུལ་དང་དགོས་མཁོ་དེའི་འོག་ནས་ཨ་ནི་ཁོང་ཚོའི་མགྲིན་ཚབ་བྱས་ནས་ཨ་ནི་ཅིག་མི་མང་དང་ཅིག་མང་ཚོགས་དང་ཨ་ནི་གཞན་པ་ལ་ཚུར་ཅིག་འདི་ཡི་སྐོར་ནང་འགྲོ་གི་རྣམ་པ་དེ་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་གི་ནང་ན་ཅིག་དཀོན་པོ་ཡིན་པ་རེད། དེ་ཅིག་སྐབས་སུ་ངས་ད་ལྟ་འབོར་ཆེ་ཤོས་དེ་བོད་ཀྱི་སྲོལ་རྒྱུན་གྱི་མཁས་པ་དེ་ཚོ་ཕལ་ཆེར་དེ་འདྲ་ཅིག་རེད་བསམ་བསམ་ཅིག་རེད། ད་དེ་རིང་སང་འདྲ་ཆ་མཚོན་པ་ཡིན་ན། དཔེར་ན་བོད་ནང་འདྲ་བོ་ཡིན་པ་ཡིན་ན་ཡང་། ད་ང་ཚོ་ད་ལྟ་ཆུ་ཚད་དེ་ཆབ་སྲིད་དང་སྤྱི་ཚོགས་ཀྱི་འགོག་རྐྱེན་དང་ཡང་ན་ཅིག་གནས་ཚུལ་མང་པོ་གི་ཐོག་ནས་རྩོམ་པ་པོ་ཡང་དེ་འདྲའི་དཔུང་ཁག་མི་འདྲ་བ་ཡོད་རེད། ཅིག་སྲིད་གཞུང་གི་ལ་གཏོགས་པ། སྲིད་གཞུང་གི་ཅིག་མགྲིན་ཚབ་པ་ཡིན་པ། ཨ་ནི་སྲིད་གཞུང་གི་ཅིག་ད་བསམ་བློ་དང་ཅིག་ནམ་རྒྱུན་གྱི་དྲིལ་བསྒྲགས་དེ་ཚོ་ཨ་ནི་སྒྱུ་རྩལ་དང་ཨ་ནི་བརྩམས་ཆོས་ཀྱི་ཐོག་ནས་ཅིག་ཡང་ངོས་ནས་དེའི་གི་དྲིལ་བསྒྲགས་ཀྱི་ཆ་འགྲོ་ངེས་ཅིག་དང་། ཡང་མང་ཚོགས་ཀྱི་རང་བཞིན་དང་ཨ་ནི་མི་སྒེར་གྱི་ངོས་ནས་ཡང་ཕྱིན་ནས་ད་འདི་ག་རེ་ཟེར་དགོས་རེད། ཡང་སྲིད་གཞུང་གི་ཅིག་ད་ཆབ་སྲིད་ཀྱི་ཁྱབ་ཁོངས་ཀྱི་དོན་དག་མང་པོ་ཅིག་ཕར་ཁག་ཏུ་ད་ཅིག་འགལ་ཟླ་འགྲོ་ངེས་ད་དེ་འདྲས་ཡོད་རེད། ད་དཔེར་ན་ང་ཚོས་དེ་འདྲས་འདྲ་བོ་ལབ་གི་འདུག་དཔེར་ན་ཁ་སང་ཉེ་ཆར་ཨེ་ཝེ་ཝེ་རྒྱ་ནག་གི་ང་ཚོ་འདི་ཡོད་བ། སྒྱུ་རྩལ་བ་དེ་ཁོས་སྐད་ཆ་འདི་འདྲ་ཅིག་བཤད་འདུག་འདི། ང་སྤྱིར་བཏང་གི་ཆབ་སྲིད་ཀྱི་རྩོམ་པ་པོ་འདྲ་བོ་དེ་འདྲས་མིན། ཡིན་པ་ནི་སྤྱི་ཚོགས་ཀྱི་ཁྲོད་དང་ཆབ་སྲིད་ཀྱི་དོན་དག་གི་ཁྲོད་ཀྱི་དོན་དག་མང་པོ་ཅིག་ག་ཁོས་ཟུར་ཟ་དང་རང་དེ་ལྟ་བུའི་ཅིག་མང་པོ་ཅིག་དངོས་ཡོད་ཀྱི་གནས་ཚུལ་མང་པོ་ཟིག་མར་བཤད་པ་ལ་རྒྱུ་མཚན་ལ་བརྟེན་ནས་ཁོ་སྲིད་དོན་གྱི་གནས་ཚུལ་ཅིག་རྩོམ་པ་པོ་ཚོ་ན་འདྲ་འདི་འདྲ་ཟིག་ག་ཆགས་སོང་ནི་རེད་ཟེར་འགྲོ་དེ་འདྲ་ཞིག་རེད། དེ་སྐབས་སུ་བོད་ནང་འདྲ་བོ་ཡིན་པ་ཡིན་ན་བོད་ཀྱི་སྤྱི་ཚོགས་ཡིན་པ་ཡིན་ན་དེ་ལྟ་བུའི་ཅིག་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཅིག་ཐོན་ཡོང་དུས་སྐབས་སུ་ཡང་ཅིག་རྩོམ་པ་པོ་དེ་ཚོ་གི་དེའི་གདོང་བླངས་ནས། ཨ་ནི་ཅིག་སྐད་ཆ་ཅིག་མ་བཤད་ཐབས་མེད་ཡིན་པ་འདྲ་བོ་དང་མ་བྲིས་ཐབས་མེད་ཡིན་པ་འདྲ་བོ་དང་འདི་འདྲའི་གི་ཁྲོད་ནས་ཨ་ནི་ཡང་སྲིད་གཞུང་དང་ཆབ་སྲིད་དང་དེ་འདྲའི་གི་ཁྱབ་ཁོངས་ལ་ཕར་ཨ་ནི་ཁ་གཏད་རྒྱག་དགོས་ནི་གི་དཔུང་ཁག་ཟེར་ཡོང་གི་ཡོད་རེད། ད་གང་ལྟར་ངས་མདོར་བསྡུས་ན་ད་ལྟ་གོང་དུ་བཤད་པ་དེ་སྲོལ་རྒྱུན་གི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ལྟ་ས་ཡང་འདུག་ཨ་ནི་དེང་དུས་ཀྱི་ཐོག་ནས་ཅིག་ཕྱོགས་དྲང་ལྡོག་གཉིས་ཀ་གི་ཐོག་ནས་ལྟ་ས་འདུག་ཨ་ནི་ཡིན་ན་ཡང་ཨ་ནི་རྩོམ་པ་པོ་ད་མང་པོ་ཅིག་ག་རེ་ཟེར་ན། དོན་དག་གང་ཡང་མི་གཞིགས་ནས་ཡོར་ནས་རིགས་ད་དེ་འདྲ་ཡང་ཡོང་གི་རེད། སྤྱིར་བཏང་གི་ནམ་རྒྱུན་སྤྱི་ཚོགས་ནང་ཅིག་རྩོམ་ཡིག་དང་རྩོམ་གི་རྣམ་པ་འདྲ་བོ་ཅིག་སྤེལ་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་རེད། ཡང་ཅིག་ཁ་ཐོག་གི་ཅིག་སྤྱི་ཚོགས་དང་ཅིག་ཆབ་སྲིད་དང་དེ་འདྲའི་གི་རྙོག་འཛིང་དང་དེ་འདྲའི་ལ་ཡང་ཅིག་ཡང་ཐད་ཀར་གི་ད་ཅིག་ཕྱོགས་གང་ཡིན་ནའང་ཅིག་མི་འཇིགས་ནས་གི་དེ་འདྲའི་གི་རྣམ་པ་ཡང་མཐོང་ཡ་འདུག་དེ་དུས་སྐབས་སུ་ང་ཚོ་དེ་འདི་འདྲའི་བྱེད་དགོས་རེད་ཟེར་དུ་སེམས་ནས་སྤྱིར་བཏང་གི་བཤད་ཡ་གི་དེ་ཡོད་མ་རེད་བསམ་གི། ཡིན་ན་ག་འདྲ་བྱེད་གི་འདུག་སྤྱིར་བཏང་ལོ་རྒྱུས་ཀྱི་ཁྲོད་ནས་ག་འདྲ་འདུག་ད་ལྟ་སྤྱིར་བཏང་གི་རིགས་ག་འདྲ་འདུག་ཟེར་དུས་སྐབས་སུ་དེ་འདྲ་དེ་འདྲ་ཞིག་རེད་བསམ་ཡ་འདྲ་བོ་ཞིག་ རེད། ཐུགས་རྗེ་ཆེ། ཨ་ཡ་ཐུགས་རྗེ་ཆེ།